བོད་ཀྱི་སྤྱི་ཡོངས་ཀྱི་བོད་མི་རིགས་ཀྱི་ད་འབྱུང་འགྱུར་གྱི་གནས་བབ་དེ་ད་ལྟ་ཡང་གསལ་པོ་ཞིག་མེད་པ་ཅིག་གིས། ད་ང་རང་ཚོའི་བདེན་པའི་འཐབ་རྩོད་དེ་མི་རབས་གཅིག་འགོར་གྱི་ཡོད་འགྲོ། མི་རབས་གཉིས་འགོར་གྱི་ཡོད་འགྲོ། མི་རབས་བཞི་ལྔ་འགོར་གྱི་ཡོད་འགྲོ། ད་ལྟ་ཚོད་ཐིག་ཁག་པོ་ཞེ་དྲག་ཅིག་སྐབས་ལ་སླེབས་བསྡད་ཡོད་རེད། གོང་ས་མཆོག་གིས་ག་དུས་ཡིན་ནའི་འགྱུར་བ་འགྲོ་གི་རེད། བོད་དོན་བདེན་མཐའ་གསལ་གྱི་རེད་ཟེར་ཏེ་ཐུགས་ཐག་ཆོད་པོའི་ཐོག་ནས་བཀའ་གནང་གི་ཡོད་རེད་ན་ཐུགས་ཡིད་ཆེས་གནང་གི་ཡོད་རེད། ཡིད་ཆེས་གནང་ཡ་དེ་རྒྱུ་མཚན་མེད་པ་དེ་འདྲ་གང་ཡང་མ་རེད། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་རང་བཞིན་གྱི་གནས་བབ་ཀྱི་ཆ་ནས་མཚོན་པ་ཡིན་ན། རྒྱ་ནག་ནང་བཞིན་གཅིག་སྡུད་དབང་འཛིན་བཙན་དབང་རིང་ལུགས་དེ་དུས་གཏན་དུ་གནས་ཐུབ་ཡ་ཅིག་ཡོད་མ་རེད། དེ་མེད་པ་དེ་ད་ལྟ་ཕན་ཆད་ལ་འཇིག་རྟེན་གྱི་ཁྱོན་ཡོངས་ལ་ཡ་རྒྱལ་ཁབ་ག་པར་ཡིན་ན་ཡང་གཅིག་སྡུད་དབང་འཛིན་རིང་ལུགས་དེ་མཐའ་མ་དེ་འཐོར་འགྲོ་ཡ་ཕྱིན་པ་དེ་གང་ག་དཔེར་ན་ར་ཤི་ཡ་ལྟ་བུར་ཆ་མཚོན་པ་ཡིན་ན། ར་ཤི་ཡ་སྔས་མ་སོ་ཝེ་ཏི་ཡུ་ནི་ཡོན་ཡོད་དུས་སྐབས་ལ་རྒྱལ་ཁབ་20་རྩ་གྲངས་དེ་ནང་ཐིམ་བསྡད་ཡོད་རེད། གཅིག་སྡུད་དབང་འཛིན་རིང་ལུགས་གུང་ཁྲན་རིང་ལུགས་མར་ཁེ་སི་ཛམ་གྱི་སྟོབས་ཆེ་ཤོས་ཅིག་རེད། ད་དེ་ག་འདྲས་སེ་འཐོར་སོང་དེ་ང་རང་ཚོས་གཟིགས་བཞིན་པ་རེད། ད་ག་ནང་བཞིན་ཡུ་རོབ་ནང་ལོགས་ལ་གཅིག་སྡུད་དབང་འཛིན་རིང་ལུགས་ཡོད་པ་གང་ག་ད་ཡུ་རོབ་ནང་ལ་ཕལ་ཆེར་གཅིག་ཡང་ལྷག་ཡོད་མ་རེད། ཨེ་ཤེ་ཡ་གི་ནང་ལ་ཡིན་ནའི་ཁམ་བོ་ཌི་ཡ་དང་ཝེ་ཏི་ནམ་དེ་ཚོ་ག་འདྲས་སེ་བྱས་ནས་མང་གཙོའི་རིང་ལུགས་ནང་འགྲོ་སོང་དེ་ང་ཚོའི་མདུན་མཐོང་བཞིན་པ་དེ་རེད། ད་ད་ལྟ་འཇིག་རྟེན་ཁྱོན་ཡོངས་ནང་ལ་གུང་ཁྲན་རིང་ལུགས་དང་མ་རྩའི་རིང་ལུགས་མཉམ་དུ་སྤྲེལ་སྤྲེལ་བཏང་ནས་གང་ལྟར་བཙན་དབང་གིས་གཅིག་སྡུད་དབང་འཛིན་བྱེད་མཁན་རྒྱལ་ཁབ་ངོས་བརྩིས་པ་ནི་གཉིས་རྐྱང་རྐྱང་ལྷག་བསྡད་ཡོད་རེད། ཀོ་རི་ཡ་བྱང་མ་དང་རྒྱ་ནག་གཉིས། རྒྱ་ནག་ཁོ་རང་ཚོའི་ནང་ཆ་བཞག་པ་ཡིན་ནའི། རྒྱ་ནག་གི་ཆ་ཤས་ཤུགས་ཆེན་པོ་གཅིག་གུ་ཡངས་དམངས་གཙོའི་ནང་ལ་སླེབས་ཚར་བར་ཐའེ་ཝན་ལ་ཡོད་པའི་རྒྱ་མི་བྱས་ཏེ། ད་ཧོང་ཀོང་ནང་ལ་ཡོད་པའི་རྒྱ་མི་དེ་ཚོ་ཡང་རང་དབང་མང་གཙོ་ཡོང་ཡག་གི་འཐབ་རྩོད་མུ་མཐུད་ནས་བྱེད་ཀྱི་ཡོད་རེད། ད་ད་ལྟ་བྱས་ན་ཕམ་ཁ་ཡོད་པའི་བཟོ་འདྲ་ཅིག་མཐོང་གི་ཡོད་རེད་དེ། ཁོ་ཚོ་ཡང་མཐའ་གཅིག་ཏུ་ཕམ་ཁ་སླེབས་མདོག་ཁ་པོ་མ་རེད། དེ་འདྲ་སོང་ཡིན་ཙང་ཉི་མ་གཅིག་འགྱུར་བ་ཅིག་ཏན་ཏན་རྒྱ་ནག་ནང་འགྲོ་ཡ་རེད། རྒྱ་ནག་ནང་འགྱུར་བ་ཕྱིན་པའི་ཉིན་མོ་དེ་ནང་སོག་མན་ཇུ། བོད་པ་དེ་ཚོ་ཚང་མ་ལོ། ར་ཤི་ཡ་སོ་ཝེ་ཏི་ཡུ་ནི་ཡོན་འཐོར་བའི་སྐབས་ལ་ཡ་གང་བྱུང་པ་དེ་བསྐྱར་ལྡབ་བྱས་ནས་རྒྱ་མི་ལ་ཡོང་ཡ་ཡིན་པ་དེ་གཏན་འཁེལ་བ་རེད། ད་སྤྱིར་བཏང་མ་འོངས་ལུང་བསྟན་ཟེར་ཡ་དེ་ཚོ་ལ་ཞེ་དྲག་ཞེ་དྲག་གི་ཆ་བཞག་གི་ཡོད་མ་རེད་དེ། 2021གི་ལོ་ལ་རྒྱ་གར་གྱི་རྩིས་པ་དེ་འདྲས་ཀྱིས་རྩིས་བརྒྱབ་ནས་དེ་ཚོ་ནང་ལོགས་ལ་2027ནས་རྒྱ་ནག་འགྱུར་བ་འགྲོ་ཡ་འགོ་ཚུགས་རེད། དེ་འདྲའི་རྩིས་ནང་རྩིས་འབྲས་མང་པོ་ཐོན་བསྡད་ཤག་འགྲོ་སྟངས་དེ་ཚོ་ཡང་ག་འདྲས་ག་འདྲས་སེ་འགྲོ་གི་རེད་དེ་བཤད་བསྡད་ཡོད་རེད། ཡིན་ནའི་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ག་རེ་གསུང་གི་ཡོད་རེད་ཟེར་ན། རེ་བ་ཡག་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ནས་གསུང་གི་ཡོད་རེད། ང་ཚོས་རེ་བ་རྒྱག་དགོས་རེད། མགྱོགས་པོ་ཅིག་བོད་དོན་འདི་ན་སེལ་ཡག་གི། ཡིན་ནའི་མི་རབས་ཁ་ཤས་ཤིག་འགོར་བ་ཡིན་ནའི། བོད་ཀྱི་ཆོས་དང་རིག་གཞུང་ཡུལ་གྱི་གོམས་པའི་གཤིས་ལུགས་བཅས་དེ་ཉམས་ཆག་མེད་པ་ཞིག་ཉར་ཡག་དེ་ད་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཉུང་ཤས་དེ་གི་ཁུར་དུ་བབས་པའི་ལས་འགན་ཅིག་རེད། ད་ང་རང་ཚོའི་གྲས་དེ་ད་ལྟ་འདིར་ཚོགས་བསྡད་པ་གང་ག་ལོ་མང་ཆེ་བ་རྒན་འཁོགས་ཤ་སྟག་རེད། ད་ང་ཚོ་དེ་ལོ་ཁ་ཤས་ཀྱི་སྐུ་མགྲོན་བསུ་རབས་རེད། ཡིན་ནའི་ང་རང་ཚོའི་འོག་མའི་མི་རབས་དེ་ཚོ་ལ་སོ་སོའི་ཁྱིམ་པ་ཡིན་ན་སྤུ་གུ་བུ་ཕྲུག་ཡིན་ནའི་རེད། རབ་བྱུང་ཡིན་ན་དགེ་ཕྲུག་ཡིན་ནའི་རེད། དེ་ཚོ་ལ་ཡང་བོད་ཀྱི་གནའ་བོའི་ཆོས་དང་རིག་གཞུང་། ལྷག་པར་དུ་ཡུལ་གྱི་གོམས་པའི་གཤིས་ལུགས་ ཡུལ་གྱི་ཀུན་པའི་གཤིས་ལུགས་ནང་ལ་བསམ་བློའི་རང་དབང་དང་བསམ་བློའི་བཟང་སྤྱོད་ཅིག་ཡོད་རེད་པ། སྤྱོད་པ་བཟང་པོ་ཅིག་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ང་ཚོས་མར་སྐྱེལ་ཐུབ་ཡ་ཅིག་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་གི་ཐོག་ནས་ཡོང་མཁན་གྱི་གཞོན་པ་དེ་ཚོ་ལ་དེ་ཅིག་བྱས་ན་རག་ཡ་ཏོག་ཙམ་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་ཕ་མ་སྤུན་ཀྱག་རྒན་གྲས་ཚོས་གཞོན་རབས་ཚོ་ནང་ལ་ཡ་དེ་སྲུང་སྐྱོབ་བྱེད་དགོས་ཡ། གང་ཡིན་ཟེར་ན། མ་འོངས་པ་ལ་ཡ་བོད་དོན་བདེན་མཐའ་གསལ་བའི་ཉིན་མོ་དེ་ང་ཚོའི་གནའ་རབས་ཀྱི་ཆོས་དང་རིག་གཞུང་གི་མ་རྩ་དེ་བྱས་ཏེ་བརླག་ཕྱིན་པ་ཡིན་ན། ཨ་ནི་བོད་རང་དབང་ཐོབ་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། རྒྱ་ནག་འཐོར་ཞིག་ཕྱིན་པའི་བཟོ་འདྲ་ཅིག་ཆགས་ཀྱི་རེད་མ་གཏོགས། རྒྱ་ནག་འཐོར་ཞིག་ཕྱིན་ནས་དུམ་བུ་མང་པོ་ཅིག་ལ་ཕྱིན་པ་ཡིན་ནའི་དགའ་ཡ་ཟེར་གྱི་ཡོད་མ་རེད་པ། བོད་པའི་གནའ་བོའི་ཆོས་དང་རིག་གཞུང་དེ་བསྐྱར་གསོ་བྱེད་མ་ཐུབ་པ་ཡིན་ན། ཨ་ནི་བོད་ལ་རང་དབང་ཐོབ་དང་མ་ཐོབ་ཀྱི་རྣམ་དབྱེ་ཞེ་དྲག་ཞེ་དྲག་གི་སྤྱི་བཏང་གི་དེང་རབས་ཀྱི་སྤྱི་ཚོགས་བཟོ་འདྲ་ཅིག་བསྡད་ཡ་ཡིན་ན། རྒྱ་མིའི་འོག་ལ་བསྡད་པ་དང་རང་དབང་ཅན་བསྡད་པ་ལ་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། དཔལ་འབྱོར་དང་མ་རྩའི་རིང་ལུགས་ཀྱི་བག་མེད་ལོངས་སྤྱོད་བྱེད་ཡ་ཅིག་དེ། རང་དབང་ཡོད་ནའི་ད་ག་རེད། རྒྱ་མིའི་འོག་ལ་བསྡད་པ་ཡིན་ནའི་ད་ག་རེད། དཔལ་འབྱོར་ནི་ཡག་པོ་ཆགས་འགྲོ་གི་རེད། དཔེར་ན་ད་ལྟ་རྒྱ་ནག་ལ་འོག་ལ་ཡོད་པའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དཔལ་འབྱོར་ཞེ་དྲག་སྐྱོ་པོ་དེ་ཉུང་རུ་ཞེ་དྲག་ཕྱིན་འདུག་བ། ཁོ་རང་ཚོས་དྲིལ་བསྒྲགས་ཞེ་དྲག་བྱེད་ཀྱི་ཡོད་རེད་ལ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་སའི་གོ་ལ་ཡོངས་རྫོགས་ལ་ཡ་དཔལ་འབྱོར་ཡར་རྒྱས་འགྲོ་དུས་སྐབས་ལ་རྒྱ་ནག་གི་འོག་ལ་ཡོད་པ་གཅིག་པོ་ཟུར་དུ་ལྷག་གཞན་གང་ཡང་ཡོད་མ་རེད་བ། བྱས་ཙང་ང་རང་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གནས་བབ་དེ་མ་བརླག་པ་བྱེད་དགོས་ཡ་དེ། བོད་ནང་ལ་ཡོད་པའི་བོད་མི་ཚོས་གང་ཐུབ་ཅི་ཐུབ་ཀྱིས་གནང་གི་ཡོད་རེད། ད་ལྟ་བར་དུ་ཧ་ལས་པའི་གྲུབ་འབྲས་ཐོན་པའི་ཕྱག་ལས་མང་པོ་གནང་ཡོད་རེད། ཡིན་ནའི་ཁོ་རང་ཚོ་ལ་རང་དབང་ཡོད་མ་རེད། རང་དབང་མེད་པ་ཙམ་དུ་མ་ཟད་པའི་སྲོག་གི་ཉེན་ཁ་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་རེད། ད་ང་རང་ཚོ་གང་ག་ལོ་རང་དབང་རེད། ག་རེ་བྱེད་ཀྱི་ཡིན་ནའི། དེ་འདྲ་ཡིན་དུས་སྐབས་ལ་ཡ་ཆོས་དང་རིག་གཞུང་གི་འཛིན་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ལྟ་འདིར་ཕེབས་མཁན་གྱི་བགྲེས་སོང་རྣམ་པ་ཚོ་ལ་ཆ་མཚོན་པ་ཡིན་ནའི། ཅིག་བྱས་ན་འདི་སུ་དགོངས་ཤིང་དགོངས་སྲིད་ཀྱི་རེད། ང་ཚོ་དགེ་རྒན་ནི་མ་རེད། བླ་མ་ནི་མ་རེད། ག་རེ་བྱས་ནས་དེ་བྱས་པ་རེད། རང་རང་སོ་སོའི་ཀུན་སྤྱོད་དེ་ཡག་པོ་བྱས་ནས་བོད་རང་གི་གནས་སྟངས་དེ་མ་ཉམས་པ་བྱས་ནས་ཟིན་ཐུབ་པ་ཡིན་ན། རང་བཞིན་གྱིས་ན་གཞོན་ཚོའི་རྒྱུད་ལ་ཡ་མིག་དཔེ་ལྟ་ཡག་ཅིག་ཆགས་འགྲོ་གི་རེད། དེ་གཙོ་བོ་ཅིག་རེད། ཨ་ནི་དེ་དང་ཆབས་ཅིག་ཏུ་གཞོན་རབས་ཚོ་ལ་ཡ་ག་དུས་ཡིན་ནའི་གྲོས་འདེབས་གནང་ཡག་བཀའ་སློབ་གནང་ཡག་བཀའ་མོལ་གནང་པའི་སྐབས་ལ་ཡ། ཨ་ལས་བོད་ཀྱི་གནའ་སྔ་མོའི་སྒྲུང་ཅིག་མ་གཏོགས་མ་བྱུང་ནའི་ཟུར་པ་བཤད་བྱས། གང་ལྟར་བོད་ཟེར་ཡ་དེ་59སྔོན་ལ་ག་འདྲས་བྱུས་པ་དེ་མིའི་དྲན་ཡུལ་ནང་ནས་མ་བརླག་པ་ཅིག་བཞག་ཐུབ་ཡ་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད། དེ་ཚོ་ངེས་པར་དུ་གནང་རོགས་གནང་ཟེར་ནས་ཞུ་ཡ་བྱེད་འདུག་ཟིན།